རེད། ད་ཁྱོད་ཚོ་ཅག་ག་དང་མ་རེད། ཁྱོད་ཚོ་ཅག་ག་ཡག་མོ་རེད། འོ་ཡ། འོ་ཡ་འོ་ཡ། ད། འོ་ཡ། ད་ཁྱོད་ཚོ་ཅག་ག་བཙོང་འདུག་གི་དེ་ཚོ་དང་མ་རེད། དུས་ཚོད་འདི་གི་ནང་ལ། དུས་ཚོད་འདི་གི་ནང་ལ། དུས་ཚོད་འདི་གི་ནང་ལ་ཁྱོད་ས་གནས་སྐད་ཤོད་དུས་ངས་ཁྱེད་ཅི་ལས་ཏིང་ཟེར་འདུག་ས་ཨེ་ཡོད་མེད་ཤེས་འདུག་དེ་རེད། ཨེ་གོ་ལེ། ད་ལ་རྗེས་མ་ཨེ་གོ། ད་ཁྱོད་ཅི་ལས་དགོས་ན་ཁྱོད་ལས་མ་བྱ་ན་ཁྱོད་ཆོས་ཡིན་གོ་ཐེ་པ། ཁྱེད་མ་རྩ་ནས་ཆོས་ཟིན་ཡིན་གྱི་གྲོགས། ད་དོན་དག་ཅི་མིན་གི་ཨེ་གོ། ད་དོན་དག་ཅི་མིན་གི་ཁྱོད་རང་ཚོང་ཁང་ཚོང་འོང་མ་འོང་ངས་འདི་ནས་གོང་རྩ་ཆེ་བཟོ་ཆེ་སོང་ན་དེ་ངའི་དོན་དག་རེད། ད་སང་ཉིན་གང་ངས་གོང་རྩ་མོ་གྲོང་མི་བཟོ་གོང་མཐོ་ལ་ལ་བཟོ་ནས། བལ་ཡུལ་གྱི་དུད་འགྲོའི་སྲས་ཨེ་རེད་རྫུན་མ་རེད་ཟེར་རྣམ་པས་གོང་རྩ་ལ་ལ་བཟོ་བཙོང་གི་ཨེ་གོ། ད་གོང་མཐོ་ལ་ལ་ཞིག་བཙོང་གི་ཨོ་ཁྱོད་ལས་ལས་བཟོ་གི་ཟིན་གི་དེ་ལས་མ་རེད་ཨེ་གོ་ཤ་ཉེ། ཁྱོད་ཚོང་མ་ཡོང་། ཁྱེད་བལ་ཡུལ་གྱི་བདེན་ཚང་རེད་ལ་དེ་རེད་ཞིག་བཙོང་ཟེར་ཡོད་ལ་ངས་ཤེས། དགུན་དུ་ཨེ་གོ། དགུན་དུ་ཨེ་གོ། སང་ཉིན་དགུན་དུ་ཨ། ངས་དགུན་དུ་ཨ། མགོ་མ་ལ་གོ་མ་ཚིག་མ་ཚིག་ཚིག་དེ་ལ་དེ་ནས་ཀ་དེ་ནས་ཚེ་འདི་ས་ཁང་དེ་ནས་ང་ཚོ་ནང་འགྲོ་ལང་འདི་ལང་དེ་གོ་འདི་སྐུ་ལ་ཧུ་ཤེས་དུ། ཁྱོད་ཚོ་འདི་ལང་གོ་འདི་སུ། ངས་ཚོང་མ་རྩ་ནས་འདི་འདྲ་རེད། ཚོང་རྒྱག་གི་ཅིག་ཅིག་ཕྲག་དོག་བཟོ་མ་འདི་ཤ་ཉེ། ཚོང་མ་རྩ་ནས་འདི་འདྲ་རེད། མི་ཚང་མ་ཁྱོད་བཀའ་འགོ་བྱེད་ཐལ་མ་རེད་ཨོ་གོ། རྒྱ་དུས་གྲོང་པའི་སོ་མ་འདི་ཨོ་གོ། དེ་ང་གྲྭ་བ་ཞིག་ཡོང་ན་འདྲ་མེད་ན་འདྲ་དེ་ངའི་དོན་དག་རེད། རྒན་པ་ད་ཟེར་ན་ཕྲུ་གུ་སྡོད་ས་རེད་དེ་ཧོ། དེ་སྔ་དེ་རུ་བསྟན་པ་སངས་རྒྱས་ཁྱོད་ལོག་དེ་ཟེར་ཧོ། ད་ཁྱོད་ལོག་དེ་ལ་རེད་བདུན་པ་ཁྱོད་ཁྱོད་གཙང་ཧོ་དེ་ནས་ཨ་བེ་རི་ཁྱོད་ཁྱོད་མགོ་ལྡང་ད་ཧོ་དེ་དེ། དེ་ཟེར་མ་དེ་སྐད་ཆ་བཤད་ཙེ་མ་འོང་ཙེ་ཕ་ཆ་དེ་སྐད་ཆ་བཤད་མ་སྐད་ཆ་ཅི་གནོད་གནོད་གནོད་ཅི་ཡོད་ན་ཚུར་རྡོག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 ་བཤད་རྫུན་མ་ཅོག་པ་གྲོང་བཤད་ཙེ་མ་འོང་གོ་ཐེ་པ། རྫུན་མ་ཡིན་ན་ཡིན་ལུགས་ཀྱི་རྒྱུ་མཚན་བཤད་དགོས། གང་ཅན་པོ་དྭངས་མ་དེ་གང་རེད་ཡ། ཁོ་ཁྱོད་རང་འོ་ས་གྲོགས་ཚོ་ནི་ངུ་ཉེ་གིས་ནི་ངུ་ཉེ་ཐོག་ཆུ་ལ་རེད་གོ་དེ། ད་ཁྱོད་ཤོད་དུ་ང་འདི་ན་ནང་རྒྱུ་བསྡད་དེ་ཡོང་ཅང་བསྡད་དེ་ཨོ་གོ་ཐུབ། ངས་ཅག་ག་བཙོང་རྒྱུ་ཚང་མ་རྫུན་མ་ཡིན། གོང་རྩ་མོ་ཞིག་བཙོང་དགོས་ཤོག་ལ་རེད། ཁྱོད་གོང་མཐོན་པོ་ཞིག་བཙོང་ཤོག་ལ་ཁྱོད་ཀྱི་ཅག་ག་རྫུན་མ་ཟེར་དེ་མི་སོ་ལེ་གི་གནས་སྟངས་བཟོ་འདི་རེད་དེ་བ་གང་ཡིན་འདི་དེ། ད་ཁྱེད་རེད་དགོས་ཡ་རྫུན་མ་ཡིན་ཟེར། རྫུན་མ་ཡིན་ཟེར་ད་དེ་རྫུན་མ་དེ་དུ་ནོ་མིན་ད་དུ་ནོ་གང་ཙམ་མ་སོ་ག་ནི་ག་ག་ནི་ག་ཚེ་ཡིན་དེ་ན་འུ་ཀ་ལང་རེད་དེ་དུ་ནོ། གོང་རྩ་མོ་བཟོ་ཤོད་ན་ར་གོང་མཐོན་པོ་བཟོ་ཤོད་ན་དེ་ངེད་ཀྱི་དོན་དག་རེད། ཁྱོད་ཁུ་གཏོང་ཡོད་མ་ཨུ་གོ། གོ་དེ་པ་ཁྱོད། འགྲོ་ལང་འདི་ལ་གོ་སྐད་ཚེ་ཁུ་གཏོང་འོ་ལོ་གཏོང་ང་ནེལ་རྒྱུ་ཚེ་ཤེས་རྒྱུ་ང་དུ་ནོ་ངོ་ཐོབ་རྒྱུ། འོ་དེ་ང་དྲ་ཐོག་ནས་འདི་ནས་ཚུར་ཅི་ཟེར་གི་ཁོང་ལ་སྤྲད་མི་དགོས་ཁྱི་ལ་སྤྲད་མི་དགོས་ལོ་ལ་སྤྲད་མི་དགོས་བཟའ་ཚང་ཁ་གསོ་རྒྱུ་མེད། དེའི་རྒྱུ་མཚན་གྱིས་ངས་གོང་རྩ་མོ་བཤད་དགོས་ཟེར་དེ་ཁྱོད་ཁུ་གཏོང་འོ་ཡོད། དེ་ང་དུ་ནོ་གནས་ཅི་ཡི་གི་ཨོ་ཅི་དེ་ཁྱོད་གནས་ཤེས་ན་སྡུག་གྱོང་རེད། ད་མྱི་ལ་ལ་ཕན་ཐོགས་རེད། ཨོ། མྱི་ལ་ལ་ལ་ཕན་ཐོགས་ཤོས་རེད། མྱི་ལ་ལ་གནོད་སྐྱེལ་ཤོས་རེད། དེ་ཅི་བཟོ་ཅི་ཡོད་མ་རེད། དེ་བཟོ་ཅི་ཡོད་མ། ཁྱོད་སྤྲོ་མ་ལོང་། དེ་གནོད་སྐྱེལ་དགོས་ན་ཁྱོད་ཚོ་ཚང་མ་སྤྲོ་མ་ལོང་། ཚེ་རིང་ལོ་བརྒྱ། ཁྱོད་རེ་ནང་གོང་ཆུང་ཆུང་འདྲ་ཞིག་ཕར་བཙོང་བདེ་མོ་འདྲ་ཚོང་ཁོ་ཐག་དེ་རྗེས་མ་ཚོང་འོང་ཆེ་རེད། དེ་ད་གནད་འགག་སྐབས་ལ་སྤྲོ་ལོང་འདུག་གི་ན་རྒྱུ་མཚན་ཡོད་མ་ཨུ་གོ། དེ་རང་ལ་འཇོན་ཐང་མེད། མྱི་ལ་ཚིག་པ་ཟ་ན་དོན་དག་ཐོན་མ་རེད་ཨུ་གོ། ཁྱོད་རེ་ནང་རྗེས་མ་གོང་རྩ་མོ་འདྲ་ཅིག་ཚོང་ཚུར་ཉོ་འོང་དུས་གོང་རྩ་མོ་འདྲ་ཨ་ལང་དེ་རྒྱུ་དྭངས་མ་འདྲ་ཚོང་། དེ་ནས་གོང་དམའ་མོ་འདྲ་ཅིག་ཧོ་དོ་ཡུན་རིང་པོ་རེད་འོང་དང་ལ་དེ་ནས་ཚོང་ཡག་མོ་འོང་གི་རེད། ཁྱོད་ཚོ་གི་དྭངས་མ་རེད། ཁྱོད་ཚོ་གོང་རེད་རེད། ཁྱོད་ཚོ་གི་དྭངས་མ་རེད་ཟེར་མི་ཕན། མ་རེད་མ་རེད་ཟེར་མི་ཕན། དེ་དངོས་པོ་ཁྲ་ཅན་ཟེར་མི་ཕན། ང་དེ་ཟེར་དགོས་ཟེར་གི། དངོས་པོ་ཁྲ་ཅན་ཟེར་མི་ཕན། དེ་དངོས་པོ་ཁྲ་ཅན་ཟེར་མི་ཕན། དེ་དངོས་པོ་ཁྲ་ཅན་ཟེར་མི་ཕན། ཁྱོད་ཚོ་ཚོང་ཁང་བདག་པོ་ཚང་མ་ལ་ངས་སྐད་ཆ་ཅི་ཡང་བཤད་ཤེས་མེད། ཚོང་ཁང་ཆ་རེ་རྡོ་རེ་ནང་ང་ཆ་རྒྱུས་ཡོད་ད་གང་ལྟར་ཀྱང་། གོང་མཐོན་པོ་ཡིན་ལེ་རེད། ད་གང་ལྟར་ཀྱང་གོང་མཐོན་པོ་བཟོ་ལེ་རེད། ཁག་མེད་ཅི་ཆ་ཆེ་རིང་ལོ་རིང་ད་བཟའ་ཚང་ཁ་གསོ་དགོས་ལེ། ཁག་མ་ཚ་མིན་གི་ངས་ཚང་མ་ཚོང་ཁང་ཚང་མ་གི་བཙོང་རྒྱུ་དེ་ཧ་ལས་པ་གི་རྫུན་མ་རེད་ཟེར་དགོས་ན་ཟེར་མི་ཕོད། ངས་ཁྱོད་ཚོ་གི་ཅི་བཙོང་ཤེས། ཁྱོད་ཚོ་ཅི་བཟོ་ཤེས། ངས་ཟེར་མི་ཤེས་ཏེ། གང་ལྟར་ཀྱང་ཁྱོད་ཚོ་གི་བཙོང་འདུག་རྒྱུ་དེ་ཚོ་དང་བསྡུར་ཡོང་ན་ང་གི་ཅ་ཁ་ལ་ཡང་གོང་ཟིག་ཚ་རྩ་ཤེས་ཨེ་མི་ཡོད་འདྲ་བསམ་གི། ད་ད་ཅི་ཧ་མི་གོ། གང་ལྟར་ངས་མི་ཤེས། ང་གཞན་པ་གི་བྱ་བ་ལས་ཀ་ལ་ཁུ་གཏོང་ལེན་རྒྱུ་ལ་དགའ་པོ་མེད། གང་ལྟར་ཀྱང་དོན་དག་མིན་གི་ཁྱོད་ཚོ་ངས་ཅི་ལས་ཤོར་ན་ཁུ་གཏོང་ལེན་མི་དགོས། གོ་ཐེབས་པ། ངས་ཐད་གཏོང་ནང་ཅ་ཁ་ཅི་ནུས་བཙོང་ཟེར་ན་ངའི་དོན་དག་རེད། ཁྱོད་ཚོང་ཁང་ནང་ཅ་ཁ་ཅི་ནུས་བཙོང་གི་ན་ཁྱོད་དོན་དག་རེད། དེ་ངེད་གཉིས་བར་འབྲེལ་བ་ཡོད་ལ་མ། ཁྱོད་ངེད་གཉིས་གཏོང་སྐར་མ་མོ་ཙིག་གི་འབྲེལ་བ་མེད། དེ་དོན་དག་ཅི་མིན་ག། དེར་ཐད་གཏོང་ཚར་ཅོག་ལ་བཙོང་དེར་དོན་དག་ཡིན་ལ་ཤེས་ངེས། དེ་ཐད་གོ། དེ་འདྲ་ཁྱོད་འགྲོ་འདི་བཙལ་དེ་གནས་ཀྱི་ཉེ་མ་རེད། ད་ཨར་ཏེ་སི་ཨ་འདྲ་ཚེ་འདི་དེ་མོ་དེ་མོ་གནས་གྲངས་གཅིག་ཡོད་ལ་ཤེས་མང་གི་རེད། དེ་ཁྱེད་ཚོ་གི་དེ་ད་བལ་ཡུལ་ནས་ཅ་ཁ་ལེན་ཡོང་དུས་བདུན་ཚང་རེ་ལ་སྒོར་མོ་300་ཡར་མར་མ་གཏོགས་མི་དགོས། ཁྱོད་ཚོ་གི་1100་ཡར་མར་བཟོ་བ་ན་མང་ཚོགས་ལ་གནོད་བྱེད་ལ་རེད་ད་མ་རེད་ཡ། མང་ཚོགས་མགོ་སྐོར་གཏོང་ལ་རེད་ད་མ་རེད་ཡ། རེད། ས་ལ་དེ་ཁྱོད་ཡ། ས་ཐོག་རེད་ས་ང་འདྲ་ཡན་ས་སྐྱེས་ཀྱི་གནས་ཚུལ་ཅུང་ཁྲིན་འགྲོ་ལ་ཐོག་ཅེས་འདོད་ནི་ཁྱི་ཉ་ཡན་དེ་ནས་དེ་ཅོག་ལོག་དེ་འདྲ་ནོ་ཚུར་ཀི་དུ་ཀི་ལ་དགོས་རེད། ཨོ་ཁེ། ཨ་འདི་ཙམ་ས་དང་ལ། དེ་ངའི་ཀི་ལ་སྤྲད་མི་དགོས་ལེ་རེད། ངའི་ཀི་ལ་སྤྲད་མི་དགོས་ལེ་རེད། དེ་ནས་ཁྱོད་ནོ་ས་ཅི་ཐོན་གྱི་ཙ་ང་ཡི་རང་གི་རོ། དེ་ནས་ང་ཚོ་ནོ་ཁོ་མ་རེད། དེ་ནི་མང་ཚོགས་ཆ་ཤི་ཡ། དེ་ཧ་རེ་ཨ་འདི་ཙ་རེ་རེ་ཙང་འགྲོ་ས་དང་ལ་ཧུ་གི་ད་དུ་རེ་ཉོ་ཅག་ཟེར་གི་ཉོ་ཁི་ཉོ་ཅག་ཟེར་གི་ཧུ་དེ་ནོ། གང་ཙ་ཁྱོད་ཙ་རྒྱ་གི་འགྲོ་ས་ང་ཚོ་ནོ་ཙ་ཉོ་ནི་གི་ཉོ་ཉེ་གི་མེད་མེད་འགྲོ་ས་དང་ང་ཚོ་ནོ་ཆ་ས་གི་རེ་ཆ་ནོ་གི་རུ་དེ་ཉ། དེ་ནི་མང་ཚོགས་རེ་རེ་གི་ཐོག་ལས་ཆེ་མང་ཚོགས་དེ་དཔེར་ན་འདི་འཇོག་དེ་ཡ། དེ་ན་ཁྱོད་འདི་འཇོག་དེ་ཁྱོད་ཚོ་གི་ཅ་ཁ་ཚོང་སྟངས་ལ་བལ་ཡུལ་ནས་བདུན་ཚང་རེ་ཚུར་ལེན་དུས་སྒོར་མོ་300་ཡར་མར་མ་གཏོགས་མི་དགོས། དེ་སྐར་མ་ཅི་ཆེན་པོ་ཁྱོད་ཚོ་གི་1000་ཡར་མར་ཞིག་ཕར་ཚོང་ག་དུས་1000་ཞིག་ནས་ཉོ་འགྲོ་འདི་གི་དེ་ཚོ་ལ་ཡ་ཁྱིམ་ཚང་མེད་ལེ་རེད། སྒོར་མོ་500་གི་མ་ཡིན་མི་དགོས་ཟེར་གོ་བཀའ་ཚིག་དེ་ལས། ངས་ཁྱེད་ཀྱིས་ཟེར་ཤེས་པ་ཕོ་སྐད་ཆ་འདི་འདྲའི་བསམ་བློ་འདི་འདྲའི་འདི་འཇོག་གོ། ཨོ་དེ་ང་གི་གྲྭ་བ་མ་བྱས་ཚོང་རྒྱག་བཀའ་ཚིག་ཡ་ཚང་དེ་ལས། ངས་ཁྱེད་ཀྱིས་ཟེར་ཕ་བཟང་བུ་གཉིས་ཁྱེད་གཉིས་ལོ་མ་ཆེ་ན་མ་ཆུང་བར་ཤེས་པ་ཕོ་ཟེར་རེད་རོ། ཨ་འདི་འཇོག་ཡ། བལ་ཡུལ་ནས་བདུན་ཚང་སྐར་མ་ཅི་ཆེན་གྱི་ཚུར་ལེན་ཡོང་དུས་ཁྱོད་ཚོ་སྒོར་མོ་ག་ཚད་བྱིན་ཤོག། འོ་ཡ་འོ་ཡ་ངའི་ཅ་ཁ་རྫུན་མ་ཡིན། འོ་ཡ་ངའི་ཅ་ཁ་རྫུན་མ་ཡིན། གྲོགས་དང་གོང་ཙམ་མོ་བཙོང་ཞིག་ཡོད། འོ་ཡ་དེ་ཡིན། ངས་ཁྱེད་གཉིས་དྲི་བ་ཟིག་གེ། ངས་ཁྱེད་གཉིས་དྲི་བ་ཟིག་གེ། བལ་ཡུལ་ནས་བདུན་ཚང་རེ་ཚུར་ལེན་དུས་སྒོར་མོ་300་ཡོད་མི་འགྲོ་ད། སྐར་མ་ཅི་ཆེན་པོ་ལ་ཨ་མི་འགྲོ་ད་མི་འགྲོ་ད་ཡ། ད་ཕར་བཙོང་ད་1400་500་ཞིག་བཙོང་བཞག་དུས་ད་ལ་1400་500་སྤྲད་ཉོ་འགྲོ་མཁན་དེ་ཚོ་མང་ཚོགས་རེད་ད་མ་རེད་ཡ། དེ་མང་ཚོགས་ཡིན་ན་དེ་ཚོ་ལ་ཁྱིམ་ཚང་བཟའ་ཚང་ཁ་གསོ་རྒྱུ་མེད་ལེ་རེད་ཡ། དེ་ཚོ་ཅི་རེད་ཡ། དེ་ཚོ་ལ་བཟའ་ཚང་མེད་ལེ་རེད། དེ་ཚོ་ཁོང་ལ་ཁྱི་ལ་ལོ་ལ་སྤྲད་མི་དགོས་ལེ་རེད། དེ་ཚོ་རང་བུ་རྗེས་མེད་ལེ་རེད་ཡ། དེ་ཚོ་གི་སྒོར་མོ་ས་ནས་སྐྱེ་ཡོད་ཟེར་གནམ་ནས་སྐྱེ་ཡོད་ཟེར་རེད། ཨོ་དེ་ཚོ་ལ་ཁྱོད་ཚོ་གི་གནོད་པ་མི་ཐེབས་ལེ་རེད་ཡ། དེ་ཚོ་གི་ཡ་ཅ་ཁ་ཁྱོད་ཚོ་གི་གོང་མཐོན་པོ་བྱས་ནས་1400་500་ཞིག་བཙོང་བཞག་བཏང་ལ། དེ་ཚོ་གི་ཁྱོད་ཚོ་གི་1400་500་ཞིག་སྤྲད་བཞག་བཏང་ལ། དེ་ནས་དེ་ཚོ་ལ་གནོད་ཐེབས་ལེ་རེད་ད་ཐེབས་ལེ་མ་རེད་ཡ། ངས་འདི་ནས་སྒོར་མོ་400་500་ཞིག་ཅ་ཁ་བཙོང་བཞག་ན་དེ་ཚོ་ལ་ཕན་ཐོགས་ལེ་རེད་ད་མ་ཐོགས་ཡོད་ལ་ཡ། སྤྱི་ཚོགས་ཀྱི་འགྲོ་ལུགས་དེ་ང་གི་ཐད་གཏོང་ནང་དེ་རིང་ཁ་ཚང་གི་འགྲོ་ལུགས་རེད། དེ་ཅི་བཟོ་རྒྱུ་ཡོད་མ་ཆོག། འོ་ཡ། ངའི་ཐད་གཏོང་ལ་ཁ་ནས་གོང་ཙམ་མོ་བྱས་ནས་ཅ་ཁ་བཙོང་བཞག་ན་དེ་དེ་རིང་ཁ་ཚང་གི་སྤྱི་ཚོགས་ཀྱི་འགྲོ་དེ་རིང་ཁ་ཚང་སྤྱི་ཚོགས་ཀྱི་འགྲོ་ལུགས་རེད། ཁྱོད་ཁ་གཏོང་ཡོད་མ་ཆོག་ཨོ་གོ། ཡག་པོ་ཚིག་ཉ་ཤ་སོང་ཉ་ཡག་པོ་གར་བོད་ངོ་མ་ཉ་ཡག་པོ་འགའ་དྲན་ཆ་ད་དལ་ཚི་ཇོ་ཚ་དང་ཨར་སེང་ནག་པོ་རིགས་ཀྱི་རྡོ་རིགས་ཀྱི་ཁ་ར་ཆུ་མོ། རྡོ་གི་ནང་ལ་རྡོ་ཡོད་ནི་ཅན་པོ་ཁྱོད་རེད། རྡོ་གི་ནང་ལྕགས་ཡོད་ནི་ཅན་པོ་ཁྱོད་གཉིས་རེད། གོ་ཐེབས་པ། ད་མཐུ་མ་བཟོ་ཨོ་གོ། མཐུ་བཟོ་འདུག་དང་དེ་གོང་ལའང་མི་འགྲོ། དེ་ཚོང་མི་ཕོ་དེ་ཁྱོད་ཚོ་ཁ་མི་སེལ་ལེ་རེད། དེ་རིང་ཁ་སང་ངས་ཁྱོད་དྲི་བ་ཟིག་གི། དེ་རིང་ཁ་སང་ཁྱོད་ས་གནས་གི་ཤོག་དང་ངས་ཁྱོད་ཅི་ཟེར། ངས་ཁྱེད་ཟེར། ངས་ཁྱེད་པས་ནི་ཟེར། ང་ད་ལྟ་འོན་ཀྱང་ཨ་ལ་ཡོད། ང་ད་ལྟ་འོན་ཀྱང་ཨ་ལ་ཡོད། ཁྱོད་འོང་ན་ཅིན་མ་ཧྥུ་ཡི་ཧོ་ནང་ལ་ཡོད། ཁྱོད་ཨོ་གོ་ད་ཅིན་མ་ཧྥུ་ཡི་ཧོ་ནང་ཡོད། གོ་ཐེབས་པ། དེ་རིང་ཁ་སང་ཁྱོད་ས་གནས་གི་ཤོག་དང་ངས་ཁྱེད་སྨྱོ་འོང་ཟེར་འོང་ཟེར་འདུག་ས་ཟེར་ཡང་མེད་ཤེས་འདུག་ཅི་དེ་རེད། ཨེ་གོ་ད་ད། ཁྱེད། སྐྱིད་པོ་ནི་དེ་རིང་ཁ་སང་དུས་ཚོད་ནང་དེ་རིང་ཁ་སང་གི་ས་གནས་གི་ནང་ལ་ཁྱོད་འདི་ན་ཤོག་དོ། ངས་ཁྱེད་སྨྱོ་ཡོད། ཁྱོད་ཡོད་ས་གནས་གི་ཤོག་ཟེར་འདུག་ས་ཟེར་ཨེ་ཡོད་མེད་ཤེས་འདུག་ཅི་དེ་རེད། ཨེ་རེད་ཤེས་རྣམ་པ། ད་བསྡད་དེ་ཡོད་རེད། འདི་ན་ལ་ང་རང་ཉིད་འདི་གི་ལས་ཀ་ཐོན་ལ་མ་རེད་དེ། ང་གི་འདི་གི་འཛིན་མོ་མི་དགོས། ད་ཀླད་པ་འདི་གི་འཛིན་མོ་ཟིག་དགོས། ལྷ་དགོས། དངོས་པོ་ཁྲ་ཅིག་དགོས། ཁག་མེད་གི། ཁྱིམ་ཚང་གསོ་རྒྱུ་ཡོད་རྒྱུ་རེད། བཟའ་ཚང་གསོ་རྒྱུ་ཡོད་རྒྱུ་རེད། ཨེ་རེད། དེ་འདྲ་ཡིན་རྒྱུ་རེད། དོན་དག་གནས་ཚུལ་ཅི་མིན་གི། ཁོ་ཚོ་ཚོང་ཁང་ཕུ་འདོན་མཁན་ཚོང་རྒྱག་འདོད་མཁན་དེ་ཚོ་ཐམས་ཅད་ངས་རྫུན་མ་རེད། ངས་སྐད་ཆ་མ་ཟ་ཤེས་མ་ཕོད། དངོས་གནས་བཤད་མི་ཕོད། ཁོ་ཚོ་གི་ང་ཆ་རྒྱུས་གྲོང་མེད། དེ་སྤྱིར་བཏང་གི་སྡེ་ཚན་སྐར་མ་སྤྱི་ཆེན་པོ་ལ་1000་ཡར་མར་ཞིག་བཙོང་འདུག་ཤོག་ལེ་རེད། ཨེ་མི་རེད། སྔོན་ཆད་ཀྱི་འགྲོ་ལུགས་རེད། 1400 500 བཙོང་དགོས། ཁྱོད་གང་ཙམ་མི་བཙོང་དང་། ཝེ། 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 ཨ། ཀོ་ལ་ཅ། ཨ། ཅ་ལག་ཏེའུ་ཀྲོའུ་བཙོང་ཟིན་གི་ལེ་ད། བཙོང་ཟིན་ཡོད་ཀྱི་རེད། ཡ་ཡ་ཡ་ཡ། ཝེ་ཤི་ཅའོ་ད་ཅ་ལག་རྗེས་མ་མང་པོ་བཙོང་འོང་། ཁྱོད་ཅག་དང་ཉོ་དགོས་དོན་ཅི་ས་རེད། མི་ཆོག་ཨ། འོ་ཡ། སྔོན་ཆད་ནི་འགྲོ་ལུགས་ཡིན་ན་ཆོག་འདུག་ཁོ་ཚོ་དངོས་གནས་དྲང་གནས་རང་འདོད་དྲང་མི་བྱེད་ད། དངོས་གནས་དྲང་གནས་མཐུ་ངན་པ་བཟོ་ད། སྐྱེས་པ་ཕོ་ཟེར་ནི་མཐུ་མི་བཟོ་ད། ཚོང་ཆེན་པོ་མི་ཕོད་མི་ཟིན་ནི་100%་རེད། ད་ལྟ་དེ་མི་ཆེན་པོ་ཚོང་ཆེན་པོ་མི་ཕོད་མི་ཆེན་པོ་བྱ་བ་ཆེན་པོ་མི་འགྲོ་ནི་ཆེན་པོ་ཡིན་དུས་100%་རེད་ད། བཟའ་ཚང་ཁ་སོ་ཁོང་ལ་ལོ་ལ་ཁྱི་ལ་དྲིས་དགོས་དོན་ཆེན་པོ། ཁ་རྩང་ཧ་ང་དེ་འདྲ་མང་པོ་བྱས་ཟེར་འདི་སོང་། ང་བལ་ཡུལ་གྱི་སྡེ་ཚན་བཙོང་བའི་སྐབས་སུ་སྡེ་ཚན་གོང་མ་400་མ་བཙོང་གོ་ལ། དེ་ཁོ་ཚོ་བཙོང་ཐབས་མང་གི་ཟེར། དྲ་ཐོག་ནས་འདི་འདྲ་མྱི་མང་པོ་ཅིག་རིག་འགྲོ་ཤེས་འགྲོ་དུས་ཁོ་ཚོ་ཚོང་ཁང་ནང་ཅ་ལག་ཉོ་མཁན་མང་གི་ཟེར། ཐབས་ཤེས་མེད་རེད་དེ། ཁོ་ཚོ་གང་ཙམ་མོ་ཞིག་ཚོང་བ་ཁོ་ཚོ་གི་ཐད་གཏོང་བྱེད་པ་མྱི་རེ་ལ་ཁ་པར་རེ་ཡོད་ལུགས་ནི་འདྲ་འདྲ་རེད། ཨ་རེད། ཁྱོད་ལ་ཁ་པར་ནི་ཁྱོད་ལ་ཡོད། ཁ་ནི་ཁྱོད་ལ་ཡོད། ཨ་རེད། དེ་རང་རང་སོ་སོ་ཐད་གཏོང་བྱས་ནས་རང་རང་སོ་སོ་ཐད་གཏོང་ལམ་ཁ་ནས་གང་ཙམ་མོ་ཞིག་བཙོང་ཤོག་ད་ཡ་ད་ནི། ཡོད་ནི་རེད། ཤེས་མི་རྣམ་པ་འདི་འདྲ་ཡོད་ནི་རེད་ད། ནད་པ་རོ་བཤད་ནའང་དེ་འདྲ་ཡིན་ནི་རེད་ད། སོ་ལ་བཤད་ནའང་དེ་འདྲ་ཡིན་ནི་རེད། ཅ་ཁ་གང་ཙམ་མོ་བཤད་ནའང་འདི་འདྲ་ཡིན་ནི་རེད། ཉི་མ་ལྷ་ས་ངས་སང་ཉིན་ཅི་འདྲའི་གང་ཙམ་མོ་ཞིག་བཙོང་དེ་ཅིག་སྟེ། ཁོ་ང་བདུན་ས་འོག་ན་གང་དག་ངས་བཙོང་ནི་ཨེ་རེད། ཁོ་ཚོ་ཁྱིམ་ཚང་ཡོད། བཟའ་ཚང་ཡོད། བྱིས་པ་ཁ་ཚོ་གི་ཟེར་ནི་ཁྱེད་མང་པོ་ཅིག་འདུག་ཁ་མང་གི་ཁོ་ཚོ་གནས་པ་རེ་ཐོས་ཤེས་ན་ཐང་། ཁ་མང་གི་ཆི་འདྲ་ཤེས་ན། མང་ཚོགས་དང་ཤེས་བསྡུར་ཤེས་ཡོད་ན་ཁོ་ཚོ་ཚོང་རྒྱག་མཁན་ཡིན་ལེ་རེད། ད་གི་ཁྱེད་འདྲ་བརྗོད་རྒྱུ་མ་རེད། ཨེ་རེད། དེ་ཁོ་ཚོ་མང་ཚོགས་རིགས་ཐོར་སྒོར་མོ་1400 500་བྱས་ནས་ཅ་ཁ་རེ་